པ་ཚང་མ་ལ་ཡང་བསྐྱར་ང་ཚོ་གི་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ནང་ནས་ད་ཡུན་རིང་པོ་ཅིག་ལ་དེ་ནས་མ་ཞུས་པའི་བརྗོད་གཞི་ཅིག་མུ་མཐུད་ནས་ཞུ་གི་ཡིན། ད་དེ་གང་རེད་ཟེར་ན་ད་ལྟ་དམ་ཆོས་རིན་པོ་ཆེ་སྟེགས་བུའི་མདོ་སྐོར་གྱི་འཆད་ཁྲིད་དེ་རེད། ད་ལྟ་ད་ཉེ་ཆར་ཡིན་ན་ང་ཡང་ཅིག་ཐེ་ཝན་དང་དེ་ནས་རྒྱ་གར་འབྲུག་ཡུལ་ལ་སོགས་པ་དེ་འདྲའི་ས་ཆ་ཁ་ཤས་ལ་སོང་། དེ་འདྲའི་འདྲ་བོ་བྲེལ་བ་ཞིག་གི་དབང་གིས་དེ་ནས་མུ་མཐུད་ནས་སྤྱིར་བཏང་གི་རོང་ཟོམ་བརྙན་འཕྲིན་གྱི་ལེ་ཚན་དེ་ཚོ་ད་མུ་མཐུད་ནས་འགྲོ་གི་ཡོད་རེད། དེ་ཡིན་ན་སྟེགས་མདོ་གི་འཆད་ཁྲིད་དེ་མུ་མཐུད་ནས་ང་ཚོ་མཉམ་དུ་སོང་ཡོད་མ་རེད། ཁ་ཤས་ཅིག་གིས་དེ་ལ་དོ་སྣང་བྱེད་མཁན་ཉུང་ཤས་ཅིག་ཡོད་སྲིད་ཀྱི་རེད། ད་ཡིན་ན་ཡང་སྤྱིར་བཏང་གི་ཡང་མང་པོ་ཞིག་གིས་ད་དོ་སྣང་མེད་པ་དང་ཡང་ན་ཐུགས་རྗེ་ཁུར་ཟིན་པ་དེ་འདྲ་ཡིན་གྱི་རེད། ད་ཡིན་ན་ཁྱད་པར་གང་ཡང་མི་འདུག་ད་ད་ལྟའི་ཆ་ལ་དེ་ནས་ང་ཚོ་ཞུ་བཞིན་པ་འདི་དེ་ནས་ལེའུ་འདྲ་བོ་ཡིན་ན་ཕལ་ཆེར་ལེའུ་བདུན་པ་མིན་འགྲོ། ད་དེ་འདྲའི་ཞིག་གི་མཚམས་ན་ཡོད་རེད། དེ་འདྲ་ཡིན་དུས་དེའི་ནང་ལ་ད་མང་པོ་ཅིག་དེ་རེད། ད་དེ་ལེའུ་བདུན་པ་རེད། དུས་སུ་བབ་པ་ལེའུ་ཟེར། ལེའུ་བདུན་པ་གི་མིང་དེ་ལ་དུས་སུ་བབ་པ་ལེའུ་ཟེར་ཡོད་རེད། ད་དེ་དུས་སུ་བབ་པ་ཟེར་ནས་བསྒྱུར་ན་འགྲིག་ཡང་མིན་ད་སྤྱིར་བཏང་རྒྱ་ཞིག་རྒྱ་ན་མི་ཤེས་ཏེ། ང་རང་གི་བསམ་ན་ད་机缘篇ཟེར་བ་དེ་གི་机缘ཟེར་བ་དེ་ཁོ་རང་སྐབས་སུ་བབ་པ་དུས་ལ་བབ་པ། དེ་ནས་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་དེ་འདྲའི་ཞིག་གི་ཐོག་ནས་གོ་བ་བླངས་ན་ཕལ་ཆེར་འགྲིག་གི་རེད་བསམ་གི་འདུག་དེ་ཡིན་དུས་དེའི་སྐབས་སུ་机缘篇ཟེར་བ་དེ་ད་ཅིག་གདུལ་བྱ་དུས་ལ་བབ་པ། དཔེར་ན་ང་ཚོ་ཅིག་ཚོགས་ཞིང་དུས་ལ་བབ་པ་ན་འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར་བ་ནང་བཞིན་ཅིག་བྱས་ནས་གདུལ་བྱ་གི་ཐུགས་རྗེ་དང་བླ་མ་གི་བྱིན་རླབས་དང་དེ་ནས་དེ་ཚང་མ་དེ་ཚོགས་ཡོང་དུས་དེ་ནས་མང་པོ་ཅིག་དེ་རང་བཞིན་གྱི་ད། དེ་ཅིག་དཔེར་ན་རྗེ་བཙུན་མི་ལ་རས་པ་འདྲ་བོ་ཡིན་ན་ཐ་མ་སངས་རྒྱས་ཚར་བའི་གཞུག་ལ་དེ་ནས་གདུལ་བྱ་མང་པོ་ཞིག་འདྲེན་པ་ལ་སོགས་པ་དེ་འདྲའི་གི་ཚུལ་དུ་ཡོང་གི་འདུག་བ། དཔེ་དེ་ནང་བཞིན་ད་ལྟ་སློབ་དཔོན་ཆེན་པོ་ཧུའེ་ནན་ལྟ་བུ་ཡིན་ན་ཡང་ད་འདིའི་ནང་ལ་དེ་གི་གདུལ་བྱ་དམིགས་བསལ་བ་དེ་ཚོ་ལ་དེ་ནས་གདམས་པ་བསྟན་པ་དང་དེ་དག་དང་མཉམ་དུ་དེ་ཆོས་ཀྱི་བགྲོ་བ་མཛད་པའི་སྐོར་དང་། དེ་ནས་གི་ཁོང་ཚོ་གི་གྲོལ་བ་ཐོབ་པའི་གཏམ་རྒྱུད་ད་དེ་འདྲའི་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཀྱི་ལེའུ་འདི་ལེའུ་བདུན་པ་རེད། ད་རབ་བྱེད་བདུན་པ་ལེའུ་བདུན་པ་རེད། དེ་ཡིན་དུས་དེ་ལ་机缘篇ལབ་ཀྱི་ཡོད་རེད། ཆོས་འཆད་ཀྱི་དམ་ཆོས་པད་དཀར་གྱི་དོན་དྲིས་པ་ཟེར་བ་ད་དེ་དེ་རང་དེ་ནས་མཚམས་ནས་མར་ཡོང་གི་ཡོད་རེད། ཆོས་འཆད་ཟེར་བ་ད་འཆད་པ་འོ་འཆད་པ་གི་འཆད་དེ་རེད། ད་འདི་འོ་འཆད་པ་གི་འཆད་རེད། དེ་འདྲའི་འདི་བཙུན་པ་ཆོས་འཆད་ཟེར་བ་དེ་གི་དེ་དམ་ཆོས་པདྨ་དཀར་པོ་གི་མདོ་གི་དོན་དེ་ཨ་ནི་དྲིས་རེད། དེ་སློབ་དཔོན་ཧུའེ་ནན་ལ། ད་སྤྱིར་བཏང་གི་སློབ་དཔོན་ཧུའེ་ནན་གི་ཡི་གེ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཆོས་འཆད་ཀྱིས་དེ་འདྲ་དྲིས་རེད། དྲིས་དེ་དེ་ག་འདྲ་དྲིས་རེད་ཟེར་ན། སློབ་མ་ངས་ད་བར་དམ་པའི་ཆོས་པདྨ་དཀར་པོ་ཚིག་དོན་ཡང་ཚིག་དོན་ཡང་ཟེར། ད་དེ་གི་ཚིག་ཁ་ཏོན་དེ་ཤེས་ན་ཡང་ཟེར་བ་འདྲ་བོ་དོན་དག་རེད། ཡིན་ན་དོན་མ་འཁྲུལ་བས་ཟེར་གི་དེ་རྟག་ཏུ་སེམས་ལ་ཐེ་ཚོམ་མང་པོ་མཆིས་ན། བཙུན་པ་མཆོག་ལ་ཤེས་རབ་རྒྱ་ཆེན་པོ་མངའ་བ་ལགས་པས། ད་རེད། ཁོང་ཐོས་པ་ཆེན་པོ་རང་མ་རེད་དེ། ཧུའེ་ནན་དེ་ཤེས་རབ་ཆེན་པོ་རེད། དེ་ཡིན་དུས་ཁོང་གི་གསུང་གི་ཤེས་རབ་ཀྱི་གདམས་པ་དེ་ཚོ་ད་ལྟའི་བར་དུ་མི་རྣམས་ལ་ཡང་ཕན་ཐོགས་བསྡད་ཡོད་པ་དང་། འཇིག་རྟེན་གྱི་ཁམས་ན་ཧ་ཅང་དྲག་སྟེ་གྲགས་པ་ཆེན་པོ་ཡོད་པ་དེ་ཡིན་དུས། ཤེས་རབ་རྒྱ་ཆེན་པོ་མངའ་བ་ལགས་པས་བདག་ལ་མདོའི་དོན་མདོར་བསྡུས་ཤིག་གསུང་བར་ཞུ་ཞེས་ཞུས་སོ། དེར་སློབ་དཔོན་གྱི་ཞལ་ནས། ཆོས་འཆད་ཁྱོད་ལར་ཆོས་ལ་མཁས་པར་ཆུབ་ན་ཡང་། ད་ཆོས་འཆད་ཁྱོད་རང་སྤྱིར་བཏང་གི་ཆོས་ལ་ད་དཔེ་མཁས་པ་རེད་ཤག་རེད་ན་ཡང་རང་གི་སེམས་ལ་མཁས་ཤིང་ཆུབ་པར་མི་འདུག་ཟེར། ཁྱོད་རང་གི་ཆོས་ད་དཔེ་མཁས་ཀྱི་འདུག་དེ་ཡིན་ན་སེམས་ཀྱི་གནས་ལུགས་དེ་ཡག་པོ་ཤེས་ཀྱི་མི་འདུག་ཟེར། དེ་ཡང་གསོག་སྒྲུབ་རང་གི་ངོ་བོ་ལ་ནི་ཐེ་ཚོམ་ཞེས་བྱ་བ་རེད། ད་ཆོས་ཐམས་ཅད་ཀྱི་ངོ་བོ་ལ་སྤྱིར་བཏང་གི་ཐེ་ཚོམ་གྱི་ཟེར་བ་དེ་བྲལ་བ་རེད། ཡིན་ན་ཡང་ཐེ་ཚོམ་ཐམས་ཅད་ཁྱོད་ཀྱི་སེམས་ཀྱིས་ཤེས་པ་རེད། ཡུལ་ལ་དེ་ལྟ་བུའི་ཅིག་སོམ་ཉི་དང་ཐེ་ཚོམ་ཟེར་བ་ཅིག་ཡོད་མ་རེད་ཟེར། དེ་ལ་ཡོད་མ་རེད་བ། ད་ཡིན་དུས་གཙོ་བོ་འདིའི་སྐབས་སུ་ག་རེ་རེད་ཟེར་ན། ཆོས་རང་གི་ངོ་བོ་གདོད་ནས་གདོད་མའི་གི་གནས་ལུགས་ཀྱི་འདི་བཞུགས་ཚུལ་དེ་ནི་ཅིག་ཐེ་ཚོམ་ལ་སོགས་པ་མེད་པ་རེད། དེ་འདྲ་ཡིན་དུས་ཀྱི་ད་ཐེ་ཚོམ་དང་ཐེ་ཚོམ་མ་ཚོམ་གྱི་སྐད་ཆ་ཡོད་མ་རེད། དེ་ཐེ་ཚོམ་མ་ཚོམ་གྱི་དེ་གི་སྐད་ཆ་དེ་ཡོང་ས་ཡོད་མ་རེད་ཟེར་བ་འདྲ། ཕལ་ཆེར་གཙོ་བོ་དེ་འདྲ་རེད་ཟེར། ཡིན་ན་ཡང་ང་ཚོ་རྣམ་རྟོག་གི་བློ་ཕར་སྒྲོ་བཏགས་ནས། དཔེར་ན་ད་ང་ཚོ་འདི་འདྲ་རེད། དཔེར་ན་ཟླ་བ་གཅིག་མ་གཏོགས་ཟླ་བ་གཉིས་ནམ་མཁའ་ལ་མེད་པའི་ནི་མེད་པ་རེད་བ། དོན་ལ་མེད་དེ་ཟླ་བ་གཉིས་འདུག་དང་མི་འདུག་བསམ་པའི་བསམ་བློ་ཚང་མ་དེ་ཁོ་ཡུལ་གྱི་སྟེང་ན་དེ་འདྲའི་གི་བསམ་བློ་དེ་འཁོར་ཡག་གི་གཞི་རྩ་གང་ཡང་མེད་རེད་ད། ད་ཡིན་ན་ཡུལ་ཅན་གྱི་བློ་དེ་ནི་དེ་ འཕྲལ་གྱི་འཁྲུལ་རྒྱུ་བསླད་པའི་སྟོབས་ཀྱིས་ཟེར་ན་འདྲ། མདོར་ན་རྣམ་པ་སྣ་ཚོགས་པའི་རྒྱུ་རྐྱེན་གྱི་སྟོབས་ཀྱིས་དེ་ནི་བསམ་བློ་དེ་འདྲ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡོད་དུས་དེ་ལས་དེ་ཐེ་ཚོམ་ཐམས་ཅད་ཁྱོད་ཀྱི་སེམས་ཀྱིས་ཤེས་པ་ཡིན། ད་འོ་ན་ཁྱོད་ཀྱིས་མདོ་འདི་ཉིད་ཀློག་པའི་སྐབས་སུ་ཅི་ཞིག་གི་རེད། ད་ཡིན་གྱི་ད་ཁྱོད་རང་གི་རང་སེམས་ཀྱི་རྣམ་རྟོག་གི་དེ་གི་འཁྲུལ་པ་རེད་དེ། དེ་ཡིན་ན་དེ་གི་ཁོང་གི་ལན་འདེབས་སྟངས་དེ་དམིགས་བསལ་གཅིག་ཡོད་རེད། ད་གང་རེད་ཟེར་ན། ཡ་ཁྱོད་ག་བ་ཤེས་གི་མི་འདུག་ངས་ཁྱེད་རང་འགྲེལ་བཤད་བརྒྱབ་སྟེ་གསུང་གི་ཡོད་མ་རེད། ད་ཁྱོད་རང་གིས་མདོ་དེ་ཀློག་པའི་སྐབས་སུ་དེ་གི་མདོ་གི་དགོངས་པའི་བཞེད་ཕུགས་མཐར་གཏུགས་པ་དངོས་དེ་ག་རེ་ཡིན་པ་དེ་ཤེས་གི་ཡོད་རེད་ཟེར་གྱི་དྲིས་སྟངས་དེ། དེ་ནི་ཆོས་ཞབས་ན་རེ། སློབ་མ་དག་ནི་བློ་མང་ཞིང་དབང་པོ་རྟུལ་བ་ཡིན་པས། སྔར་ནས་མདོའི་ཚིག་ཙམ་ཞིག་ལ་བརྟེན་ནས་ཀློག་པ་ལས་དགོངས་པའི་བཞེད་ཕུགས་ག་ལ་ཤེས་ཟེར། ད་དེ་དངོས་གནས་དོན་དག་དངོས་གནས་ད་དེ་ངེས་དོན་མཐར་ཐུག་གི་དགོངས་པ་དེ་དག་ཅང་ཤེས་གི་མི་འདུག་ལབ། ད་ཞེས་ཞུས་པས་སློབ་དཔོན་གྱིས། ཁོ་བོ་ཡི་གེ་མི་ཤེས་པས་ཁྱོད་ཀྱིས་གླེགས་བམ་ལོངས་ལ་ཚར་གཅིག་ཐོན་དང་། དེ་ནས་ངས་ཁྱོད་ལ་འཆད་པ་ཡིན་གྱི་ཞེས་གསུངས་སོ་ཟེར། དེ་ནས་དེ་འདྲ་གསུངས་རེད། ཁྱེད་རང་ཡི་གེ་ཚུར་ཁུར་ཤོག་ད་ངས་ཚར་ནས་ཨ་མཆོག་གི་ནང་ནས་ཐོན་ད། དེ་ནས་ངས་ཡི་གེ་ཤེས་མ་རེད། ཉན་ནས་དེ་ནས་ནང་དོན་དེ་ག་རེ་རེད་འདུག་ཟེར་ཏེ་གོ་བ་གི་ཐོག་ནས་ད་འཆད་གི་ཡོད་རེད། མཚམས་མཚམས་འདི་ཡང་དཔེ་ལྟ་ཆེན་པོ་ཡིན་ས་རེད། དེའི་མུར་ཟེར། དེའི་མོད་ལ་ད་དེ་གི་དེ་བཙུན་པ་ཆོས་སྐྱབས་ཀྱིས་སྐད་གསང་མཐོན་པོས་མདོ་བཀླགས་ཏེ་དཔེའི་ལེའུ་ཟེར་བ། ད་དེ་དཔེའི་ལེའུ་ཟེར་བ་ཅིག་ཡོད་རེད་ད། དེ་ད་ལྟ་དེ་གི་མདོ་སྡེ་སྙིང་རྗེ་ཆེན་པོ་པདྨ་དཀར་པོ་ཟེར་བའི་མདོ་དེ་སྤྱིར་བཏང་གི་ཕལ་ཆེར་བཀའ་འགྱུར་གི་ང་ཚོ་བོད་ཡིག་གི་ནང་ཡིན་ན་མདོ་མང་བྱ་བ་དེ་མི་འགྲོ། ད་དེ་འདྲ་ཅ་ཆ་ཇ་ཅི་ཡ་དེ་ཡིན་འགྲོ། གང་ཟེར་ན་ངས་ཡང་དེ་མང་པོ་བཀླགས་མྱོང་། འདི་བསྒྱུར་བའི་སྐབས་སུ་ཡང་དེ་གི་དཔེའི་ལེའུ་ལ་སོགས་པ་འདི་ལེའུ་དེ་ཚོ་ག་རེ་རེད་འདུག་ཟེར་བསྡུར་མྱོང་རེད་པ། དེ་འདི་ལྷག་པ་ན་སློབ་དཔོན་གྱིས་ད་འདི་ནས་མཚམས་ཞོག་དང་ཆོག་པར་འདུག་རྒྱུ་དང་རྐྱེན་གྱི་དབང་གིས་དོན་ཆེན་པོ་འཇིག་རྟེན་དུ་བྱུང་བ་ཞེས་པ་འདི་མདོ་ད་རྒྱུ་དང་རྐྱེན་གྱི་དབང་གིས་དོན་ཆེན་པོ་འཇིག་རྟེན་དུ་བྱུང་བ་ཟེར་བའི་ཚིག་ཅིག་ཡོད་རེད་ད། མདོ་དེའི་དགོངས་པ་ཡིན་པས་དཔེ་དེ་ལས་མང་བས་བཤད་ཀྱང་དོན་ནི་འདི་ལས་མི་འདའ་བ་ཡིན་གསུངས། དེ་ནི་མར་བཏོན་ཡོང་དུས་མཚམས་སུ་འོ་ད་འདི་རྡོག་རྡོག་འདི་རེད་ཟེར་བ། རྒྱུ་དང་རྐྱེན་གྱི་དབང་གིས་དོན་ཆེན་པོ་འཇིག་རྟེན་དུ་བྱུང་བ་ཟེར་བ་འདི་མདོ་གི་དགོངས་པ་མཐར་ཐུག་རེད་གསུངས། ད་དེ་རེད། ད་དེ་རྒྱུ་དང་རྐྱེན་གྱི་དབང་གིས་འཇིག་རྟེན་དུ་བྱུང་བ་ཟེར་བ་དེ་སངས་རྒྱས་ཀྱི་གསུང་གི་ཚིག་བཞི་པའི་ཚིགས་སུ་བཅད་པའམ་དེའི་ཆ་ཤས་གཅིག་གི་ཐོག་ནས་ཀྱང་དེ་གནད་འགག་མང་པོ་མར་བཀྲོལ་ཐུབ་ཀྱི་ཡོད་ས་རེད་བ། ད་དེ་གོ་བ་ཡོད་མཁན་དང་ཉམས་ལེན་ཡོད་མཁན་དེ་ཚོ། ད་ག་རེ་གསུངས་རེད་ཟེར་བ་དང་། ད་དེ་ཅི་ཞིག་ལ་རྒྱུ་དང་རྐྱེན་ཞེས་བྱ་ཞེ་ན། དེ་འོ་ན་རྒྱུ་རྐྱེན་ཟེར་བ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མདོ་སྡེ་པདྨ་དཀར་པོ་ལས། སངས་རྒྱས་ཐམས་ཅད་ཀྱང་དོན་ཆེན་པོ་རྒྱུ་དང་རྐྱེན་གྱི་དབང་འབའ་ཞིག་གིས་འཇིག་རྟེན་དུ་སྣང་ངོ་། དེ་ནས་ད་མདོ་སྡེ་པདྨ་དཀར་པོ་ལས། དེ་ནས་སངས་རྒྱས་ཐམས་ཅད་ཀྱང་དོན་ཆེན་པོ་རྒྱུ་དང་རྐྱེན་གྱི་དབང་འབའ་ཞིག་གིས་འཇིག་རྟེན་དུ་སྣང་ངོ་ཟེར་ཏེ། སངས་རྒྱས་མདོ་སྡེ་པདྨ་དཀར་པོ་ལས་དེ་ཡོད་རེད། ད་དེ་གི་མདོ་སྡེ་པདྨ་དཀར་པོའི་དཔེ་གི་ལེའུ་གསུམ་པ་གི་ནང་ལ། དེ་ཡང་བོད་དཔེ་གི་ནང་ལ། ཤཱ་རིའི་བུ་བསྐལ་པ་གཅིག་དང་བསྐལ་པ་གཅིག་དང་བསྐལ་པ་ཆེན་པོ་དང་བསྐལ་པ་ཆེན་པོའི་ཕྱིར་དེ་བཞིན་གཤེགས་པ་དགྲ་བཅོམ་པ་དག་པར་སངས་རྒྱས་འཇིག་རྟེན་དུ་འབྱུང་ངོ་ཞེས་པ་དང་། དེའི་འཕྲོར་ཅི་ཕྱིར་ཞེ་ན། དེ་ང་ནི་དེ་བཞིན་གཤེགས་པ་མཐོང་བ་ཡང་དག་ཏུ་འཛིན་པར་འཇུག་པའོ་ཞེས་པ་ད་དེ་རེད། དེ་ཚོ་གི་དོན་དག་ད་ག་རེ་ཟེར། ད་ཁོང་གི་མདོ་གི་ཚིག་གི་ནང་ལ། སངས་རྒྱས་ཐམས་ཅད་ཀྱང་དོན་ཆེན་པོ་རྒྱུ་དང་རྐྱེན་གྱི་དབང་འབའ་ཞིག་གིས་འཇིག་རྟེན་དུ་སྣང་ངོ་ཟེར། ད་དོན་ཆེན་པོ་རྒྱུ་དང་རྐྱེན་གྱི་དབང་། དོན་ཆེན་པོ་རྒྱུ་དང་རྐྱེན་ཟེར་བ་དེའི་ནང་དོན་ཡིན་ན། ད་དཔེར་ན་གདུལ་བྱ་གི་དེ་ཡུལ་དང་འབྲེལ་བའི་ཐོག་ནས་ཡིན་ན། སངས་རྒྱས་ཉིད་ཀྱི་དགོངས་པ་ཡིན་ན་ནི། དེ་ལྟ་བུ་རྒྱུ་རྐྱེན་ཚོགས་པའི། དེ་གི་རྒྱུ་རྐྱེན་ཚོགས་པའི་སྣང་བ་དེ་གསུངས་པ་ནང་བཞིན་རྒྱུ་རྐྱེན་གྱི་དབང་གིས་སྣང་ཡོང་གི་ཡོད་རེད་ཞེས་གསུངས་པ་ཡིན་ནོ། ད་དེ་དོན་ཆེན་པོ་ཟེར་བ་དེ་ག་འདྲ་རེད་གསུངས་ཏེ་འོག་ལ་མར་གསུངས་པ་རེད། དེ་ཡང་དོན་ཆེན་པོ་ནི་ཡེ་ཤེས་ཡང་དག་པར་མཐོང་བ་སླད་དུ་སྟེ། སླད་དུ་ཟེར་བ་དེ་དེའི་དབང་གིས་དེའི་སྟོབས་ཀྱིས་ཟེར་བའི་དོན་དག་རེད། ད་འདི་དེ་ཡི་གེ་འདྲ་བོ་རེད་མ་གཏོགས། ཡེ་ཤེས་ཡང་དག་པར་མཐོང་བའི་སླད་དུ་སྟེ། སླད་དུ་དེའི་དབང་གིས་དེའི་ཆེད་དུ། ད་དེའི་ཕྱིར་ན་དེའི་སྟོབས་ཀྱིས་དེ་འདྲ་རེད། འཇིག་རྟེན་པ་ནི་ཕྱི་རུ་སྣང་བ་ལ་རྨོངས་ཤིང་བདག་ཏུ་འཛིན། ནང་དུ་སྟོང་པ་ཉིད་ལ་རྨོངས་ཤིང་བདག་ཏུ་འཛིན། དེ་གལ་ཏེ་སྣང་བ་ལ་སྣང་བའི་འདུ་ཤེས་བྲལ་བ་དང་། སྟོང་པ་ལ་སྟོང་བའི་འདུ་ཤེས་དང་བྲལ་བར་གྱུར་ན། དེ་ནི་ནང་དང་ཕྱི་ལ་མ་ནོར་བ་ཡིན་ནོ་ཟེར། ད་དེ་ནང་དང་ཕྱིའི་ཐ་སྙད་ཟེར་བ་དེ་ཡང་དོན་གྱི་ནང་ཟེར་བ་དེ་ཁོ་རང་གནས་ལུགས་དང་དོན་དང་ནི། ཕྱི་ཟེར་བ་དེ་སྤྱིར་བཏང་གི་སྣང་ཚུལ་དང་། ནང་ཟེར་བ་དེ་གནས་ཚུལ་ལྟ་བུ་ཅིག་གི་ངོས་ནས་གསུང་གི་འདུག་བ། འོ་དེ་འདྲ་རེད། འདིའི་ཕྱི་ནང་ཟེར་བའི་བརྡ་ཆད་དེའི་རྒྱབ་ལྗོངས་རུ་ཕར་གོ་བ་བླངས་ན་དེ་འདྲ་རེད། དེ་འཇིག་རྟེན་པ་ནི་ཕྱི་རུ་སྣང་བ་ལ་རྨོངས་ཤིང་ཟེར། དེ་སྣང་བ་དེ་རྒྱ་ཆེན་པོ་རེད། སྤྱིར་བཏང་གི་འཇིག་རྟེན་ཐ་སྙད་ཀྱི་ཀུན་རྫོབ་ཀྱི་སྣང་བ་ལ་བདག་ཏུ་བཟུང་སྟེ་ཡོད་རེད། ད་ཡང་ནང་དུ་ཡང་སྟོང་པ་ཉིད་ལ་བརྟེན་ནས་ཡང་དེ་གི་དེ་རྨོངས་ཤིང་བདག་ཏུ་འཛིན་ཟེར་བ་དེ། ད་སྟོང་པ་ཉིད་ལ་ལྟ་ཉིད་ན་ཤེས་རབ་ཆུང་རྣམས་ཕུང་བར་འགྱུར་གསུངས་པ་ནང་བཞིན་ཡང་སྟོང་པ་ཉིད་ལའང་རྨོངས་ཏེ་ཡོད་རེད། ད་གལ་ཏེ་ཁྱོད་སྣང་བ་དེ་དེ་གི་ཕྱི་རོལ་ཀུན་རྫོབ་ཀྱི་ཆོས་ལའང་ཀུན་རྫོབ་ཀྱི་འདུ་ཤེས་མེད། སྟོང་པ་ལ་སྟོང་པར་མི་བྱེད་ན། དེ་ལྟ་བུའི་སྐབས་སུ་དེ་འདི་དེ་ད་ཅིག་ དེ་ནང་དང་ཕྱི་ལ་མི་རྨོངས་པ་ཟེར་ཁྱེར་འོང་དེ་ནི། ཤེས་པས་སྲིད་ལ་དམིགས་ནས་དང་། སྙིང་རྗེས་ཞི་ལ་དམིགས་ནས་དང་གསུངས་པ་ནང་བཞིན་ད་དེ་དང་ཏོག་ཙམ་ཡང་ཅིག་སྐབས་དོན་གྱི་གོ་བ་ལེན་སྟངས་ད་ཁ་ཁ་རེད་དེ། གང་ལྟར་ཡང་སྣང་བའི་ཕྱོགས་སུ་མ་ལྷུང་། སྟོང་པའི་ཕྱོགས་སུ་མ་ལྷུང་བ་ཟེར་ན་འདྲ། ཀུན་རྫོབ་ཀྱི་ཕྱོགས་སུ་མ་འཁོར། དོན་དམ་གྱི་ཕྱོགས་སུ་མ་འཁོར་བ་དེ་འདྲ་ཞིག་ཡོང་གི་ཡོད་རེད། གལ་ཏེ་ཆོས་འདི་ལེགས་པར་རྟོགས་ཏེ། དྲན་པ་སྐད་ཅིག་གིས་རང་ངོ་མཐོང་བ་ནི། སངས་རྒྱས་ཡེ་ཤེས་མཐོང་བ་ཞེས་བྱ་བ་ཡིན་ཏེ། ད་དེ་སངས་རྒྱས་ཡང་དག་པར་མཐོང་བ་ཟེར་བ་དེའང་དོན་གྱིས་རང་གི་སེམས་ཀྱི་གནས་ལུགས་ཀྱི་ངོ་བོ་དེ་རྟོགས་ནས། དེ་ནི་དྲན་པ་སྐད་ཅིག་གིས་རང་ངོ་མཐོང་སོང་ན། དེ་ནི་དེའི་ངོ་ཤེས་ནས་གྲོལ་སོང་ན། དེ་ནི་སངས་རྒྱས་ཡེ་ཤེས་མཐོང་བ་རེད། སངས་རྒྱས་དང་ཡེ་ཤེས་ཀྱང་དེ་ག་རང་རེད་གསུངས། ད་དེ་ནི་དེ་ལས་གཞན་དུ་ཡོད་མ་རེད་ཟེར། སེམས་འདི་སེམས་ཉིད་གཅིག་པུ། ད་ཀུན་གྱི་ས་བོན་དེ་གསུངས་པ་ནང་བཞིན་དང་། ཚིག་གང་ལས་ཕྱིར་སྲིད་དང་མྱ་ངན་འདས་འཕྲོ་བ། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་ཕྱག་རྒྱ་ཆེན་པོའི་གཞུང་ན་གསུང་གི་ཡོད། དེ་འདྲ་བོ་རེད། དེ་ནས་ད་དེ་པད་དཀར་ལས་བསྟན་པའི་ཡེ་ཤེས་ཀྱི་སྒོ་བཞི་ཟེར་བ་ཞིག་ད་མར་གསུངས་འདུག་དེ་ལ་ཡིན་ན་སྒོ་རྣམ་པ་བཞི་ཡོད་དེ་ཟེར། ད་དེ་སྒོ་རྣམ་པ་བཞི་ཟེར་བ་དེ་བོད་ཡིག་གི་ཐོག་ལ་ཡང་དེ་ག་རང་ཡོད་དེ། དེ་ནི་ཡེ་ཤེས་མཐོང་བ་ཡང་དག་པར་འཛིན་པ་དང་། ཡེ་ཤེས་མཐོང་བ་ཡང་དག་པར་སྟོན་པ་དང་། ཡེ་ཤེས་མཐོང་བ་ཁོང་དུ་ཆུད་པ་དང་། ཡེ་ཤེས་མཐོང་བའི་ལམ་དུ་གཟུད་པའོ་ཟེར་བ། ད་དེ་ལས་མར་འཕྲོས་ནས་ཁོང་གིས་འགྲེལ་བཤད་བརྒྱབ་རེད། དེ་གི་རྣམ་པ་བཞི་པོ་འདི་ལས་བརྩམས་ཏེ་ཐོས་ཤིང་རྟོགས་པ་ལ་འཇུག་པར་ནུས་པ་དང་། ཡེ་ནས་གནས་པའི་གནས་ལུགས་ཀྱི་རང་བཞིན་ལས་མངོན་པར་སྣང་བ་ནི་ཡང་དག་པའི་ཡེ་ཤེས་མཐོང་བ་ཡིན་ནོ་ཟེར། ད་ལྟ་ཡེ་ཤེས་མཐོང་ཟེར་ན་དེ་འདྲ་རེད། དེ་ནས་དེའང་ཁྱོད་ཀྱིས་མདོར་བསྡུས་དོན་མ་ནོར་བར་འཛིན་པ་ལ་ནན་ཏན་དུ་བྱ་སྟེ་ཟེར། ད་དེ་གང་ཟག་གཞན་དང་འདྲ་བར་བྱས་ན་འདི་སྐད་དུ། སྣང་བ་དང་སྟོན་པ་དང་ཁོང་དུ་ཆུད་པ་དང་མཐོང་བའི་ལམ་དུ་གཟུད་པ་དང་ནི་སངས་རྒྱས་ཀྱི་ཡེ་ཤེས་ཡིན་གྱི་བདག་ཅག་ལ་འབྲེལ་བ་ཡེ་མེད་དོ་ཞེས། གལ་ཏེ་དེ་ལྟར་སྨྲ་ཞིང་འཛིན་ན། དེ་ནི་ཆོས་ལ་སྐུར་བ་བཏབ་པ་དང་སངས་རྒྱས་ལ་སྨད་པར་བྱེད་པ་ཡིན་ནོ་ཟེར། ད་འདི་གནད་དོན་འདི་དོན་དག་ཆེན་པོ་ཞིག་རེད་འདུག་ག་རེ་ཟེར་དང་ད་ང་ཚོ་ཡིན་ན་དེ་གང་སྤྱིར་བཏང་གི་ཧོབ་དེ་ལྟ་བ་ཡིན་ན། དཔེར་ན་འདིར་ད་ལྟ་གོང་གི་བོད་སྐད་ལྟ་བུ་ཡིན་ན། བོད་ཡིག་གི་ནང་ལ་ཡང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པ་སངས་རྒྱས་འཇིག་རྟེན་དུ་བྱུང་བ་ཟེར་ནས་སངས་རྒྱས་ཀྱི་ཡོན་ཏན་རྐྱང་རྐྱང་བཤད་ཀྱི་འདུག་བ། དེ་ནས་སངས་རྒྱས་ཟེར་བ་དེ་ང་ཚོ་གི་ནམ་རྒྱུན་ཕར་ཕྱོགས་ཐག་རིང་པོ་ཅིག་ན་ཡོད་པ་ཞིག་ལ་བསམ་བློ་བཏང་གི་རེད་བ། དེ་འདྲ་ཡིན་དུས་ཀྱི་དེ་ཆོས་སྟོན་པ་མཐོང་བ་ཅི་ཡང་དུ་སངས་རྒྱས་ཀྱི་ཡེ་ཤེས་རེད་ཟེར་བ། ད་དེ་ཚོ་སངས་རྒྱས་དང་ཡེ་ཤེས་ནི་ཅིག་སངས་རྒྱས་ཀྱི་དོན་དག་ཅིག་རེད། ང་ཚོ་དང་འབྲེལ་བ་ཅི་ཡོད་མ་རེད་བསམ། ཡེ་ཤེས་མཐོང་བ་ཡང་དག་པར་འཛིན་པ། ཡེ་ཤེས་མཐོང་བ་ཡང་དག་པར་སྟོན་པ། ཡེ་ཤེས་མཐོང་བ་ཁོང་དུ་ཆུད་པ། ཡེ་ཤེས་མཐོང་བ་ལམ་དུ་གཟུད་པ་ཟེར་བ་དེ། དེའི་གི་དེ་གི་ད་དང་པོ་དེ་མཐོང་བ་དང་། དེ་གི་མཐོང་བ་ཡང་དག་པར་སྟོན་པ་དང་། དེ་ནས་མཐོང་བ་ཁོང་དུ་ཆུད་པ་དང་། དེ་ནས་མཐོང་བའི་ལམ་དུ་གཟུད་པ་ཟེར་ནས། ད་དེ་ཅིག་ཕལ་ཆེར་ཅིག་དེ་ཡང་ཡག་པོ་ཅིག་ད་བཀྲལ་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་ཅིག་རང་ལ་ལྟོས་པ་དང་གཞན་ལ་ལྟོས་པ་གཉིས་ཆར་གྱི་ཐོག་ནས་ནི་དེ་ནི་ཡེ་ཤེས་ཀྱི་བྱེད་ལས་དང་ཡེ་ཤེས་ལ་འཇུག་ཚུལ་དང་། ཡེ་ཤེས་ཀྱི་ཚུལ་དེ་ལ་ཡང་དག་པར་དེ་གི་དོན་སོ་སོ་གི་ཉམས་སུ་མྱོང་ཚུལ་གྱི་སྒོ་ནས་གསུང་གི་ཡོད་པ་འདྲ་བོ་རེད་འདུག་བ། ད་དེ་གསུངས་དུས་དེའི་སྐབས་སུ་འོ་ན་ད་དེ་ག་འདྲ་རེད་གསུངས་དུས། དེ་ནི་དེ་གང་ཟག་གཞན་དང་འཕྲད་པའི་ཚེ་ན་ཟེར་འདི་སྐྱོར་དེ་དེ་འདྲ་མ་གཏོགས། ད་ཁ་ཕར་འཁོར་ནས་ཟེར་བར། ད་ཕར་འཁོར་ནས་འོ་ད་དེ་སྐད་ཆ་དེ་ཚོ་སངས་རྒྱས་ཀྱི་དོན་དག་རེད། ང་སེམས་ཅན་རེད། ང་ཐ་མལ་པ་རེད། ཁོ་སངས་རྒྱས་རེད་ཟེར་ནས་དེ་འདྲའི་བྱས་ནས། དེ་ནས་དེ་ཕར་ཅིག་དེ་གི་སྤྱིར་བཏང་ང་ཚོ་གཟུང་འཛིན་རྒྱང་ཆད་དུ་སྣང་བ་ཟེར་བ་ཅིག་གཟུང་འཛིན་རྒྱང་ཆད་དུ་སྣང་བ་ཙམ་མ་ཡིན་པར། ཁོ་རང་ཅིག་སངས་རྒྱས་དང་སེམས་ཅན་ལ་སོགས་པ་འཁོར་འདས་རྒྱང་ཆད་ཀྱི་འཛིན་པ་དེ་ཡོད་ཚར་ན། དེ་ནི་ད་དེ་ཆོས་ལ་སྐུར་བ་བཏབ་པ་རེད། སངས་རྒྱས་ལ་སྨད་པར་བྱེད་པ་རེད། ཏག་ཏག་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཆོས་ལུགས་ཡེ་ནས་གནས་པའི་ཆོས་ཀྱི་སྐུའི་རང་བཞིན་དེ་ལས་ལོགས་སུ་གཉིས་འཛིན་གྱི་ངོས་ནས་བཤད་ཀྱི་ཡོད་དུས། དེ་སངས་རྒྱས་ཀྱི་གནས་ཚུལ་ལ་སྐུར་བ་བཏབ་བཞག་ཡོད་རེད་བ། སངས་རྒྱས་ལ་སྨད་ཟེར་ན་དེ་ཚེ། ཆོས་ལ་སྐུར་བ་བཏབ་པ་ཟེར་ན་ད་ག་རང་དེ་ལྟ་བུ་རེད་ཟེར། དེ་ཡིན་ན་འོ་ན་ག་རེ་ཟེར་ན། རང་གི་སེམས་གཉུག་མའི་ཡེ་ཤེས་ཀྱི་བཞུགས་ཚུལ་འདི་ག་རང་དེ་སངས་རྒྱས་ཡིན་པ་དང་ནི། དེ་ག་རང་ད་ལྟ་ནས་སངས་རྒྱས་ཡིན་པའི་ངོ་བོ་དེ་རྟོགས་དགོས་ཀྱི་རེད་ཟེར། དེ་འདྲ་བ་རེད། ད་དེ་འདྲ་ཡིན་ན་ཁྱོད་རང་ད་ལྟ་ནས་སངས་རྒྱས་ཀྱི་ཡེ་ཤེས་མཐོང་བ་དང་ཡེ་ཤེས་གཞིར་རྫོགས་ཟེར་འདུག་བ། རྙིང་མ་ཡིན་ན་མིན་ན་ད་དེ་འདྲའི་གི་རྫོགས་ཆེན་དང་ཕྱག་ཆེན་གྱི་སྐབས་དེ་འདྲ་ནི་དེ་འདྲ་གསུངས་འདུག་བ། དེ་ཡེ་ཤེས་གཞིར་རྫོགས་ཡིན་ན། དེ་ནི་ཡེ་ཤེས་ཡེ་ནས་གནས་པའི་ཆོས་ཉིད་ཡིན་ན་ཟེར། ད་དེ་ཡིན་ན་ཡེ་ནས་གནས་པའི་ཆོས་ཉིད་ཟེར་བའི་ཚིག་དེ་སྤྱིར་བཏང་གི་དེ་མདོ་ནང་ལ་ཡོང་གི་ཡོད་རེད། ཡེ་ནས་གནས་པའི་ཆོས་ཉིད་ཡིན་ཟེར་བ། སྔར་ནས་སངས་རྒྱས་ཡིན་ཞིང་ཡེ་ཤེས་མཐོང་བ་དང་ཡང་དང་མི་ལྡན་པ་ཡིན་ན། ཅི་ཕྱིར་སླར་ཡང་རྟོགས་དགོས་པ་ཡིན་ཟེར། ད་ཡེ་ནས་རྟོགས་དུ་ཡོད་ན་ཡང་བསྐྱར་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་འོང་དུས། ད་ནི་དེ་གི་དེ་ཁྱོད་ཀྱིས་སངས་རྒྱས་ཀྱི་ཡང་དག་པར་མཐོང་བའི་ཡེ་ཤེས་མཐོང་བ་གང་ཡིན་པ་དེའང་རང་ཉིད་ཀྱི་སེམས་འབའ་ཞིག་ཡིན་པ་ལས། དེ་ནི་གཞན་དུ་གྱུར་པ་སངས་རྒྱས་མི་དམིགས་པ་འདི་ལ་ཡིད་ཆེས་པར་རིགས་སོ་ཟེར། ད་ཕར་ཁ་ཐུག་མར་སོང་རེད། ད་ཁྱེད་རང་གི་དྲི་བ་དེ་འདྲ་དྲིས་ཡོང་དུས། དེ་ནི་ད་དེ་གི་རང་ཉིད་ཡེ་ནས་སངས་རྒྱས་ཀྱི་རང་བཞིན་ཡིན་པ་དེ་ཡིད་མ་ཆེས་པའི་དབང་གིས་དྲི་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ཡིད་ཆེས་པ་དེ་ངེས་པར་དུ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་འདི་ལས་གཞན་དུ་གྱུར་སངས་རྒྱས་བཙལ་དུ་ཡོད་མ་རེད། དེ་སངས་རྒྱས་བཙལ་དུ་མེད་པ་དེ་མེད་པར་ཤེས་སོང་བ་ཡིན་ན་དེའི་སྐབས་སུ་དེ་ནི་དེ་ཁོ་རང་ད་དེ་གནས་ལུགས་ཀྱི་ངོ་བོ་དེ་ངོ་ཤེས་པ་རེད། ཡིན་ན་ཡང་དེ་ཤེས་པའི་སྐབས་སུ་སྔར་མེད་གསར་དུ་ཤེས་པ་ཡོད་རེད་པས། དེ་ཡོད་མ་རེད། དེ་ཡོད་ན་འདུས་བྱས་ཡིན་པར་གྱུར་ཡོང་རེད། དེ་འདྲ་ཡིན་དུས་འཇམ་མགོན་མི་ཕམ་རིན་པོ་ཆེའི་བདེ་གཤེགས་སྟོང་དང་སེང་གེའི་ང་རོ་གི་ནང་ན་ད་ཅིག་འདུས་མ་བྱས་ཀྱང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ལ་སོགས་པ་མར་གསུངས་ཡོང་དུས་ད་ག་རང་གསུང་གི་ཡོད། འོ་ད་དེ་འདྲ་བོ་རེད། ད་དེ་རེད། དེ་གི་དེ་ཡང་འགྲོ་བ་ཐམས་ཅད་ཀྱི་འོད་གསལ་བའི་རང་ངོ་སྒྲིབ་ཞིང་། དེ་ནས་ཆགས་པ་དང་སྲེད་པའི་རྡུལ་གྱིས་དེ་ད་རྡུལ་ཟེར་བ་དེ་རྡུལ། ཆགས་པའི་རྡུལ། སྲེད་པའི་རྡུལ། ཉོན་མོངས་པ་རྡུལ། དྲི་མ། དེ་ཡིད་བསླད་པ་ལས་ཕྱི་ཡུལ་ལ་ལྷག་པར་དམིགས་པ་ལས་ནང་དུ་སྡུག་བསྔལ་བའི་ངལ་དུབ་ལ་བསམ་གྱི་སྟེང་དུ་སླེབས། ད་ཡུལ་ལ་ལྷག་པར་དམིགས། ལྷག་པར་དམིགས་ཟེར་བ་དེ་ཧ་ཅང་ཤུགས་ཆེན་པོ་གི་བདག་ཏུ་འཛིན་པའི་དོན་དག་རེད། དེའི་ནང་དུ་སྡུག་བསྔལ་བའི་ངལ་དུབ་ལ་བསམ་བཞིན་དུ་དེ། དམིགས་ཟེར་བ་དེ་ཇི་ལྟར་མཐོང་བའམ་འོ་དེ་ནི་འདུག་སྙམ་པ་དེ་དམིགས་པ་རེད། ལྷག་པར་དམིགས་ཟེར་བ་དེ་ཧ་ཅང་དེ་ལ་དེ་ཅེར་ནས་བལྟ་བ་ནང་བཞིན། ད་ཅིག་དེ་གི་མདོར་ན་ཤུགས་ཆེན་པོས་བདག་ཏུ་འཛིན་པ་ལ་ལྷག་པར་དམིགས་པ་རེད། དེའི་ཚེ་སངས་རྒྱས་གང་ཉིད་ཏིང་ངེ་འཛིན་ལས་བཞེངས་ཏེ་ཐུགས་བརྩེ་བ་ཆེན་པོས་ཞི་བ་ལ་རབ་ཏུ་སྦྱོར་བའི་ཚུལ་དང་། སངས་རྒྱས་ཕྱི་ནས་མི་འཚོལ་བ་དང་། སངས་རྒྱས་དང་གཉིས་སུ་མེད་པའི་ཚུལ་འདི་ཉིད་ཡང་དང་ཡང་དུ་འདོན་པར་མཛད་པ་ཡིན་ཏེ། འདི་ལ་སངས་རྒྱས་ཀྱིས་ཡང་དག་པར་མཐོང་བའི་ཡེ་ཤེས་འཛིན་པ་ཞེས་བྱ་བ་ཡིན་ནོ། དེའི་ཕྱིར་ཇི་སྐད་དུ། ཡང་དག་པར་མཐོང་བའི་ཡེ་ཤེས་ལ་བརྟེན་ནས་ངས་ཀྱང་སྐྱེ་བོ་རྣམས་ལ་རང་གི་སེམས་ཀྱི་ནང་ནས་རྟག་ཏུ་ཡང་དག་པར་མཐོང་བའི་ཡེ་ཤེས་སྐྱེད་པར་བྱེད་པའི་ཚུལ་ཡང་འདོན་པར་བྱེད་དོ་ཞེས་གསུངས་པ་ཡིན་ནོ། འོ་ཡ། ད་དེ་འདྲ་རེད། དེ་ལྟར་ན་ཡང་འཇིག་རྟེན་པ་རྣམས་ནི་སེམས་ལོག་པར་རྟོག་པའི་དབང་དུ་གྱུར་པས་བླུན་ཞིང་རྨོངས་ཏེ་ཉེས་པ་གསོག་ཀྱང་འདུག་སྟེ། དེ་ཡང་ཁ་དགེ་ཡང་སེམས་མི་དགེ་བ་དང་འདོད་པ་དང་། ད་འཇིག་རྟེན་རྣམས་དེ་འདྲ་མ་རེད་ཟེར་རེད། དེ་དོན་དེ་འདྲ་ཡིན་ན་ཡང་ཐ་མལ་སྣང་བའི་དབང་དུ་གྱུར་དུས་འཁྲུལ་བ་ལུ་གུ་རྒྱུད་དུ་ཡོད་རེད། ཞེ་སྡང་དང་ཕྲག་དོག་དང་གཡོ་སྒྱུ་དང་ངོ་ལྐོག་མི་མཚུངས་པ་དང་ང་རྒྱལ་དང་ཁེངས་པའི་སེམས་དང་མི་ནོར་ལ་གནོད་འཚེ་བྱེད་པ་ལ་སོགས་པ་ནི་སེམས་ཅན་མཐོང་བའི་གོ་བྱེད་པ་རེད། དེ་སངས་རྒྱས་མཐོང་བའི་གོ་བྱེད་ཀྱི་ཡོད་མ་རེད། གལ་ཏེ་ཡང་དག་པར་དྲན་པ་ལ་གནས་ཤིང་རྒྱུན་དུ་ཤེས་རབ་སྐྱེ་བ་དང་རང་གི་སེམས་ལ་ལྟ་བ་དང་མི་དགེ་བ་རྒྱུན་གཅོད་པ་དང་དགེ་བ་ལ་མངོན་པར་སྤྱོད་པ་ནི་སངས་རྒྱས་མཐོང་བའི་གོ་འབྱེད་པ་སྟེ། དེས་ན་ཁྱོད་ཀྱིས་ངེས་པར་དུ་དྲན་རྟོག་ཐམས་ཅད་སངས་རྒྱས་མཐོང་བའི་གོ་འབྱེད་པར་བྱ་ཡི། སེམས་ཅན་དུ་མཐོང་བའི་གོ་མ་འབྱེད་ཅིག་དེ་ལ་སངས་རྒྱས་མཐོང་བའི་གོ་ཤེས་པས་ནི་འཇིག་རྟེན་ལས་འདས་པར་བྱེད་ལ། སེམས་ཅན་དུ་མཐོང་བའི་གོ་ཤེས་པས་ནི་འཁོར་བར་ལྷུང་བར་བྱེད་པ་སྟེ། གལ་ཏེ་ཁྱོད་རང་ད་དུང་ཡང་ཀློག་པ་ཙམ་ལ་ཨ་འཐས་སུ་ཞེན་ཏེ་བསྡད་ན་དེ་ནི་གཡག་རང་གི་རྔ་མ་ལ་ཆགས་པ་དང་ཁྱད་པར་གང་ཡང་མེད་པ་ཡིན་ནོ། ད་ལྟ་གཡག་རང་གི་རྔ་མ་ལ་ཆགས་ཟེར་བ་དེ་འདུལ་བ་གི་ནང་ན་ཡང་གཡག་རྔའི་རྩེ་མོ་ཇི་བཞིན་ནོ་ཟེར་བ་དེ་དང་། ང་ཚོ་དེ་གི་རི་བོ་གངས་ཅན་ན་དེ་འདྲ་གཡག་ཡོད་རེད། གཡག་དེ་ང་ཚོ་གི་ནམ་རྒྱུན་གི་གཡག་དང་ཅིག་འདྲ་ཡང་དམིགས་བསལ་གི་དེ་ནི་འབྲོང་གཡག་འདྲ་བོ་ག་རེ་ཡིན་ན། དེ་གི་གཡག་དེ་སོ་སོ་གི་རྔ་མ་དེ་དཔེ་རྩ་ཆེན་པོ་བརྩི་རེད་ཟེར། ད་དུད་འགྲོ་ཡིན་ན་དེ་འདྲའི་མང་པོ་ཡོད་རེད་བ། དེ་འདྲའི་ཡིན་དུས་གཡག་གི་གལ་ཏེ་རྔ་མ་གི་དེ་འདྲའི་གི་ཉག་མ་ཁ་ཤས་དེ་འདྲའི་ཤིང་འདྲ་དེ་འདྲ་ལ་ཐོག་སོང་བ་ཡིན་ན་དེ་རྔ་མ་དེ་དེ་འདྲའི་བཅད་བཞག་ག་བསམ་ནས་དེ་འདྲའི་སྒུག་ནས་འདུག་འདུག་གི་རེད་ཟེར། ད་དེ་འགུལ་སྐྱོད་རྒྱག་ཕོད་གི་མ་རེད་ཟེར། ད་དེ་དེ་འདྲའི་ཅིག་བྱས་ལ་ཅིག་ཡོད་རེད་ཟེར། དེ་ཞེན་པ་རེད་བ། ད་དཔེ་དེ་བཞག་འདུལ་བའི་སྐབས་སུ་ད་དེ་ནང་བཞིན་ཅིག་འདིར་བསླབ་པ་ལ་གཅེས་སུ་སྤྲས་དགོས་ཟེར་བའི་དཔེ་ལ་བཞག་ཡོད་རེད། འདིའི་སྐབས་སུ་ཡང་སྦྱོར་སྟངས་ཁ་ཁ་འདྲ་བོ་རེད། འདིའི་ནང་ནས་གསུང་སྟངས་དེ་ག་རེ་ཟེར་དང་ང་ཚོ་ཀློག་པ་ཙམ་ལ་ད་སོ་སོ་གི་འདོན་པ་མང་པོ་འདོན་གི་ཡོད། ཉི་མ་རྟག་པར་ཁ་ཏོན་བྱེད་གི་ཡོད། འདོན་འདོན་གི་ཡོད། ཚིག་ཙམ་དང་ནི་དེ་གི་ཀློག་པ་ཙམ་ལ་ཕར་ཞེན་ནས་བསྡད་ན། དེ་ཡང་ང་རང་གི་རྔ་མ་ལ་ཆགས་བསྡད་ན་ཡང་དེ་ནི་རྔ་མ་ལ་ཆགས་ནས་དེ་ནི་གོམ་པ་མར་སྤོས་ན་ཁོ་རང་ལྟོགས་གི་རེད་བ། ལྟོགས་ནས་ཤི་འགྲོ་གི་རེད་བ། དཔེ་དེ་ནང་བཞིན་ཅིག་སོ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 ་དཀའ་ལས་འདྲ་བོ་ཅིག་མ་གཏོགས་ཕན་ཐོགས་ཡོད་མ་རེད། དེ་གཡག་གི་རྔ་མ་གི་ཉག་མ་གཅིག་གཉིས་བཅད་སོང་ན་ཞེ་དྲག་ཞེ་དྲག་སྡུག་ཅག་ཞིག་མ་རེད་བ། འོ་དེ་འདྲ་བོ་རེད། དེ་དེ་དང་། ཡང་བཙུན་པ་ཆོས་སྐྱོབ་ན་རེ་གསུངས། ད་དེ་ནི་བཙུན་པ་ཆོས་སྐྱོབ་ཀྱིས་མུ་མཐུད་ནས་མར་དྲི་བ་དྲིས། འོ་ན་དེ་ལྟར་ཡིན་ན་མདོ་དོན་ཀློག་པར་འབད་བརྩོན་བྱེད་མི་དགོས་པ་ལགས་སམ་ཞེས་པས། དེ་ནས་ད་དེ་སྐབས་སུ་འོ་ན་དེ་ལྟ་བུའི་ཆོས་ཐམས་ཅད་སྟོང་པ་ཉིད་ཡིན། དེ་ལྟ་བུའི་ཚིག་དེ་ཚོ་ལ་ཞེ་དྲག་ཞེན་པ་བྱེད་མི་དགོས་ན་འོ་ན་ཁ་ཏོན་འདོན་མི་དགོས་རེད་པས་གསུངས་རེད། འདི་གལ་ཆེན་པོ་རེད། ཁ་ཅིག་ཟེར་ན་བསམ་གཏན་པ་དང་ནི་ཧ་ཤང་དེ་ཚོ་གི་དེ་གི་དེ་ཁྱད་པར་དུ་བསམ་གཏན་ཆོས་ལུགས་པ་རྣམས་ཀྱིས་དེ་གི་དེ་ཀུན་རྫོབ་ཀྱི་དེ་གི་དཔེ་ཆ་དེ་གི་ཀློག་པ་དང་ཁ་ཏོན་འདོན་ཡ་ལ་སོགས་པ་པ་དེ་སྣང་མེད་བཏང་གི་ཡོད་རེད་པས་བསམ་ན། ད་རྒྱ་དེ་འདྲ་ཡིན་ན་དེ་འདྲའི་ལབ་གིན་ཡོད་རེད། འོ་ད་ཅི་དགོས་མ་རེད་ཁོ་རང་ཟེར་དེ་འདྲའི་དེ་ཡོད་མ་རེད། སློབ་དཔོན་གྱི་ལམ་འདི་གསུང་རབ་ལ་ཉེས་པ་ཅི་ཞིག་མཆིས་ཟེར། ད་དེ་མདོ་སྡེ་ཁོ་རང་སྐྱོན་མ་རེད་ལབ་རེད། དེ་གི་དེ་སུ་ཞིག་གིས་ཁྱོད་ཀྱི་མདོ་སྡེ་ཀློག་པ་ལ་བར་ཆད་བྱེད་ཀྱིན་འདུག་ངས་ཁྱེད་རང་སྐད་ཆ་གི་མདོ་སྡེ་ཀློག་དགོས་མ་རེད། ཀློག་ན་ཡག་པོ་ཡོད་མ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད་ད་ཟེར་བ། འོ་ན་ག་རེ་རེད་དང་དེ་ཀློག་པའི་སྐྱོན་མ་རེད། ཀློག་སྟངས་ཀྱི་སྐྱོན་རེད། ཀློག་སྟངས་ཀྱི་ཐོག་ནས་དེ་གི་གནད་དོན་གྱི་དོན་གྱི་ཡེ་ཤེས་མཐོང་བའི་སྒོ་ནས་གནས་ལུགས་རྟོགས་པའི་སྒོ་ནས་བཀླགས་ན་ཕན་ཡོན་ཡོད་རེད། ཚིག་ཙམ་ལ་ཤེས་ནས་ལོག་བསྡད་ན་ད་ཅིག་ཕན་ཡོན་ཆུང་ཆུང་མ་གཏོགས་ཡོད་ཀྱི་མ་རེད་བ། དེ་འདྲ་བོ་རེད། འོ་དེ་རེད། གང་ཟག་ལ་མཁས་པ་དང་བླུན་པོ་གཉིས་སུ་ཡོད་པའི་ཁེ་དང་གྱོང་ཡང་རང་ཉིད་ཀྱི་དབང་གིས་བྱུང་བ་ཡིན། སུ་ཞིག་གིས་ཁྱོད་ཀྱིས་མདོ་སྡེ་ཀློག་པ་ལ་བར་ཆད་བྱེད་ཀྱིན་འདུག་གང་ཟག་ལ་མཁས་པ་དང་བླུན་པོ་གཉིས་སུ་ཡོད་པའི་ཁེ་དང་གྱོང་ཡང་རང་ཉིད་ཀྱི་དབང་གིས་བྱུང་བ་ཡིན། ངག་ནས་ཀྱང་བཏོན། སེམས་ཀྱིས་ཀྱང་ཉམས་སུ་ལེན་པ་ནི་མདོ་སྡེའི་དོན་ལ་དབང་དུ་གྱུར་པ་ཡིན། ཁ་ནས་བཏོན་ཡང་སེམས་ཀྱིས་ཉམས་སུ་མི་ལེན་པ་ནི་མདོ་སྡེའི་ཚིག་གི་དབང་དུ་གྱུར་པ་ཡིན། དེ་བས་ངས་འདིར་ཉོན་ཅིག་ཅེས་གསུངས་ནས་གདམས་དོན་མགུར་དུ་བཞེངས་པ། སེམས་རྨོངས་པས་ནི་པད་དཀར་ཚིག་དབང་གྱུར། སེམས་བྲལ་པདྨ་དཀར་པོ་དེ་དབང་འགྱུར། ཡུན་རིང་བཀླགས་པས་དེ་དོན་མ་རྟོགས་ན། ངེས་པའི་དོན་དང་སྒྲ་བཤད་ཆགས་པ་ཡིན། འོ་དེ་རེད། སེམས་རྨོངས་པས་ནི་ད་དེ་པད་དཀར་ཚིག་དབང་འགྱུར། སེམས་བྲལ་པདྨ་དཀར་པོ་དེ་དབང་འགྱུར། ཡུན་རིང་བཀླགས་ཀྱང་དེ་དོན་མ་རྟོགས་ན། ངེས་པའི་དོན་དང་སྒྲ་བཤད་ཆགས་པ་ཡིན། འོ་དེ་འདྲ་རེད། དེ་འདྲ་ཡིན་དུས། སེམས་རྨོངས་པས་ནི། དེ་ཤ། འོ་ཡ། 所以དྲན་སེམས་བྲལ་བའི་བློ་ནི་བདེན་པ་སྟེ། དྲན་དང་བཅས་པའི་སེམས་དེ་བདུད་དུ་འགྱུར། ཡོད་དང་མེད་ཀྱི་རྩིས་གདབ་མི་བྱེད་པར། རྟག་ཏུ་བ་ལང་དཀར་པོའི་ཤིང་རྟར་སྙེག་འོ་ད་དེ་འདྲ་རེད། དེ་འདྲ་ཡིན་ནི་སེམས་རྨོངས་པ་གི་པད་དཀར་ཚིག་དབང་འགྱུར། སེམས་རྨོངས་པ་གི་དེ་ནི་ད་འདི་སྐབས་སུ་འདི་རེད། སྙིང་རྗེ་ཆེན་པོ་པདྨ་དཀར་པོ་གི་ཚིག་གི་དབང་དུ་ཕར་སོ་སོ་གྱུར་འགྲོ་གི་ཡོད་རེད། སེམས་གྲོལ་ན་པདྨ་དཀར་པོ་དེ་ཉིད་དེ་གི་རང་གི་སེམས་ཀྱིས་ཕར་པདྨ་དཀར་པོ་ལ་དབང་དུ་འགྱུར་གི་ཡོད་རེད། ད་ཡུན་རིང་བོ་བཀླགས་ཀྱང་དེ་གི་དེ་སྙིང་རྗེ་ཆེན་པོ་པདྨ་དཀར་པོའི་མདོ། མདོ་སྡེ་པདྨ་དཀར་པོ་གི་དོན་དེ་མ་རྟོགས་ན་ངེས་དོན་དང་ད་ཁ་ཏ་ཆག་སོང་རེད། འོ་ན་གང་འདྲ་རེད་ཟེར་ན། དངོས་གནས་ཀྱི་ཡིན་ལུགས་དེ་གང་འདྲ་རེད་ཟེར་ན། དྲན་སེམས་བྲལ་བའི་བློ་ནི་བདེན་པ་སྟེ། དེ་ནི་དྲན་དང་བཅས་པའི་སེམས་དེ་བདུད་དུ་འགྱུར། ཡོད་དང་མེད་ཀྱི་རྩིས་གདབ་མི་བྱེད་པར། རྟག་ཏུ་བ་ལང་དཀར་པོའི་ཤིང་རྟ་སྙེག་ཅེས་གསུངས་སོ། ད་དེ་བ་ལང་དཀར་པོའི་ཤིང་རྟ་ཟེར་བ་དེ་བརྡ་ཆད་དེ་ཡག་པོ་ཞིག་ཡོད་རེད། མདོ་གི་ཚིག་རེད། ང་ཚོ་སྤྱིར་བཏང་གི་བོད་བརྒྱུད་ནང་བསྟན་ཡིན་ན་མང་པོ་ཅིག་མཚམས་མཚམས་དུ་བསྟན་བཅོས་ཀྱི་བརྡ་ཆད་མང་པོ་མང་པོ་ལས་མདོ་སྡེ་གི་བརྡ་ཆད་བྱེ་བྲག་པ་མང་པོ་ཞེ་པོ་ཞིག་ལ་རྩལ་འདོན་བྱེད་ཡ་དེ་ཡང་ཉུང་ཉུང་འདྲ་བོ་མཚམས་མཚམས་ཆགས་ཀྱི་ཡོད་རེད། དེས་ན་འདི་དཀར་པོ་སྐབས་སུ་བ་ལང་དཀར་པོའི་ཤིང་རྟ་ཟེར་བ་དེ་མདོ་སྡེ་པདྨ་དཀར་པོའི་ལེའུ་གསུམ་པ་དཔེ་ཡི་ལེའུ་གི་ནང་ན་འདི་འདྲ་གསུངས་ཡོད་རེད། གླང་གི་ཤིང་རྟ་དང་རའི་ཤིང་རྟ་དང་རི་དྭགས་ཀྱི་ཤིང་རྟ་དང་ཞེས་དང་། སྐྱེས་བུ་དེས་བདག་གི་བུ་རྣམས་ལ་རླུང་ལྟར་མགྱོགས་པའི་མཐུ་དང་ལྡན་པའི་གླང་གི་ཤིང་རྟ་བྱིན་ཏེ་ཞེས་དང་། གླང་གི་ཤིང་རྟ་རིན་ཆེན་དམ་པ་དེ་ལོགས་ཀྱི་དྲིལ་བུ་གཡེར་ཁའི་དྲ་བས་སྦྲེལ་ཞེས་དང་། དེ་གི་དེ་དཀར་པོ་གླང་པོ་དཀར་ཞིང་མཚོ་ལ་སྟོབས་དང་ལྡན། ལྟ་ན་སྡུག་ཅིང་ཤིན་ཏུ་བོང་ཅན་གྱི་སྐྱེས་བུ་དམ་པ་དག་གིས་རབ་ཏུ་བསྟེན་ཞེས་དང་། དེའི་ཚེ་ན་དཔེ་མཆོག་འདི་དག་གིས་སངས་རྒྱས་ཐེག་པ་གཅིག་པུར་འདི་བྱས་ཏེ་ཐམས་ཅད་རྒྱལ་བར་གྱུར་ཅིག་ཅེས་འགྱུར་གྱིས་འདི་གསུངས་ཤིག་ཅེས་སོགས་རྒྱ་ཆེར་གདམས་པ་དེ་ལགས་ཤིང་། རྗེའི་ནང་བའི་དཔེ་ཁྲོད་དཔེ་འདི་ཐེག་པ་མཆོག་གི་དོན་དུ་གོ་བ་ཡོངས་ཁྱབ་ཏུ་ཡོད་ལ། ཐང་རྒྱལ་རབས་ཀྱི་སྙན་ངག་པ་གྲགས་ཆེན་ཏུའུ་པེ་ཡི་དགའ་ལྡན་དགོན་དུ་ཕྱིན་པ་ཞེས་པའི་སྙན་ངག་ལས་ཀྱང་། གླང་དཀར་ཤིང་རྟར་ལམ་ཐག་རིང་ཡང་ཉེ། དེས་ཀྱང་བྱམས་པའི་གྲུ་བོར་འཛེག་པར་འདོད་ཅེས་པ། ཅེས་བྲིས་པ་ལྟ་བུ་དེ་མང་ངོ་། དེ་འདྲ་ཡོད་རེད། ད་འདི་མཆན་དེ་ང་གི་རྒྱབ་སྐྱོར་རེད་བ། དེ་འདྲ་ཡིན་དུས་ད་ག་རེ་ལབ་དགོས་རེད་ཟེར་དོན་དུ། གླང་དཀར་པོ་གི་ཤིང་རྟ་དེ་ད་དེ་ཤིང་རྟ་དེ་རི་དྭགས་དང་ར་དང་དེ་ནས་གླང་དེ་ཚོ་གླང་གི་ཤིང་རྟ་དེ་ཤུགས་ཆེ་ཤོས་ཡིན་གི་ཡོད་ས་རེད། ད་དཔེ་འདི་ནང་ན་རྒྱ་གར་དེ་ག་དེ་ཡིན་དུས་བ་ལང་དཀར་པོ་ཤིང་རྟ་གི་དེ་གི་དེ་ད་དེ་ཤིང་རྟ་འདྲེན་མཁན་དེ་ཤུགས་ག་ཚད་ཆེ་ན་ཤིང་རྟ་དེ་མགྱོགས་པ་འགྲོ་གི་རེད་བ། ད་དེ་འདྲ་བོ་ཞིག་སྒུལ་ཤུགས་ཆེ་སོང་ཞིག་ཡོད་རེད་བ། དེ་ནང་བཞིན་ཅིག་དེ་གི་ཐེག་པ་མཆོག་འདི་བ་ལང་དཀར་པོ་ཤིང་རྟ་ནང་བཞིན་ཡིན། དེས་ན་འདི་སྐབས་སུ་ཐེག་པ་བཞི་ཅིག་གསུང་གི་ཡོད་རེད། གཙོ་བོ་ད་ཐེག་པ་གསུམ་ཡིན་ན་དེ་གི་རྩིས་ཧྲང་ཁྲིན་ཟེར་བ་དེ་གི་ཐེག་པ་བཞི་འདྲ་བོ་ཅིག་ཆགས་ཡོད། ཡིན་ནའང་ཐེག་ཆེན་ལ་ཐེག་པ་བཞི་ཟེར་བ་རེད། ཡང་ང་ཚོ་གསང་སྔགས་བོད་པ་རྣམས་ཀྱིས་ཡང་ཅིག་གསང་སྔགས་བཞི་པ། ད་དེ་གི་དེ་གསང་སྔགས་ཀྱི་ཐེག་པ་ལ་ཐེག་པ་བཞི་པ་ཟེར་བ་ཅིག་དེ་རེད་མི་འདུག་མདོ་ཕར་ཕྱིན་ཐེག་པ་རང་གི་ནང་གི་དེ་ནི་ཐེག་པ་དེ་གི་ཐེག་པ་ཆེན་པོ་ལ་གཉིས་སུ་ཕྱེ་ཡོད་རེད། དེས་ན་ཆོས་སྐྱབས་དེ་ཉིད་ཆོས་སྐྱབས་ཀྱིས་སླར་ཡང་དྲིས་པ། འོ་ད་མ་རེད་གོ། ཆོས་སྐྱབས་ཀྱིས་མགུར་ལ་ཉན་གྱིས་དེ་གི་རང་དབང་མེད་པར་མིག་ནས་མཆི་མ་བྱུང་ཞིང་། དེ་མ་ཐག་རྟོགས་པ་ཀློང་དུ་གྱུར་ནས་སློབ་དཔོན་ལ་འདི་ལྟར། གུས་པ་ཆོས་སྐྱབས་སྔོན་ནས་ད་བར་དོན་ངོ་མར་མདོ་སྡེ་པདྨ་དཀར་པོའི་དོན་དབང་དུ་མ་གྱུར་པ་ཙམ་དུ་མ་ཟད། དེ་ལས་ལྡོག་སྟེ་མདོ་སྡེའི་ཚིག་གི་དབང་དུ་གྱུར་འདུག་ཅེས་ཞུས་སོ། དེ་ནས་ཆོས་སྐྱབས་ཀྱིས་སླར་ཡང་དྲིས་པ། དེ་ཡང་མདོ་སྡེ་ལས་ཉན་ཐོས་ནས་བྱང་ཆུབ་སེམས་དཔའི་བར་གྱི་མཁྱེན་པ་གཅིག་དེ་འདི་དང་སངས་རྒྱས་འདུས་ཀྱང་སངས་རྒྱས་ཀྱི་ཡེ་ཤེས་དཔག་པར་མི་ནུས་པར་ཡང་གསུངས་ལ། ཡང་སོ་སོའི་སྐྱེ་བོ་ཐ་མལ་པ་ཡིན་བཞིན་དུ་ཡང་སེམས་རང་གི་སེམས་རྟོགས་ན་ད་ལྟ་ཉིད་དུ་སངས་རྒྱས་ཀྱི་ཡེ་ཤེས་མཐོང་བ་ཡིན་གྱི་ཡིན་ནོ་ཞེས་ཀྱང་གནས་འདུག་ན། དོན་འདི་ལ་བློ་དམན་པ་དག་ཐེ་ཚོམ་དུ་འགྱུར་ཞིང་སྐུར་བ་འདེབས་སུ་འོང་བར་མི་འགྱུར་རམ། ཡང་མདོ་ལས་ཟེར་ད་དེ་ག་རེ་རེད་ལབ་དགོས་རེད། དེ་དངོས་གནས་གསུང་གི་རེད་བ། ནམ་རྒྱུན་མཚམས་མཚམས་མ་ནི་དེ་གི་དེ་ཉན་ཐོས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ནི་དེ་གི་དེ་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཆར་ཡང་མི་ཉེ་གསུངས་ནས་གསུང་གི་ཡོད་རེད། མཚམས་མཚམས་མ་ནི་ད་ཅིག་ད་ལྟ་ཐ་མལ་པ་ཡིན་བཞིན་དུ་སངས་རྒྱས་རེད་གསུང་གི་ཡོད་དེ། ད་དེ་ག་རེ་རེད་གསུང་གི་འདུག་དེ་གི་དེ་ཅིག་མགོ་འཐོམ་གི་འདུག་གསུང་གི་རེད། དེ་ནས་ཆོས་སྐྱབས་ཀྱིས་ཡང་བསྐྱར་སླར་དྲིས་པ། དེ་ཡང་མདོ་སྡེ་ལས་ཉན་ཐོས་ནས་བྱང་ཆུབ་སེམས་དཔའི་མཁྱེན། འོ་མ་རེད་མ་རེད། གོང་དུ་ལུག་དང་ཤ་བ་དང་བ་ལང་བཅས་ཀྱི་ཤིང་རྟ་རྣམ་པ་གསུམ་ཞིག་བསྟན་འདུག་ན། དེ་དག་གི་ཁྱད་པར་གང་ཡིན་སློབ་དཔོན་མཆོག་གིས་སླར་ཡང་བཀའ་གནང་དུ་གསོལ་ཞེས་ཞུས་སོ། དེ་ལ་སློབ་དཔོན་གྱིས་གསུངས་པ། མདོ་སྡེའི་དགོངས་པ་གསལ་བོ་ཡིན་ཡང་། ད་མདོ་སྡེ་ད་དཔེ་གསལ་བོ་རེད་ཟེར། ད་འདི་དེ་ལ་ཡང་འདི་སྐབས་སུ་ལུག་དང་ཤ་བ་ཞེས་པ་དེ་ཡང་ར་བ་ལང་གི་ཤིང་རྟ་དང་ར་ཡི་ཤིང་རྟ་དང་རི་དྭགས་ཀྱི་ཤིང་རྟ་ལ་སོགས་པ་དེ་རིགས་ད་ཅིག་འགྱུར་སྟངས་ཙམ་མ་འདྲ་བ་ཡོད་པ་དེ་ཚོ་ངས་རང་བྲིས་རེད། མདོ་སྡེའི་དགོངས་པ་གསལ་པོར་ཡིན་ཡང་། དེ་ནི་ཁྱོད་རང་ཉིད་རྨོངས་པའི་དབང་གིས་དོན་ལ་རྒྱབ་ཀྱིས་ཕྱོགས་པར་གྱུར་པ་ཙམ་དུ་ཟད། དེ་ཡང་ཐེག་པ་གསུམ་གྱི་གང་ཟག་རྣམས་ཀྱིས་ཉེས་པ་དང་བཅས་པའི་ཚད་མས་སངས་རྒྱས་ཀྱི་ཡེ་ཤེས་དཔོག་པར་མི་ནུས་པ་ཡིན་པས། ཇི་ལྟར་དེ་དག་གི་རྣམ་པར་རྟོག་ཅིང་དཔྱོད་པ་དེ་ཙམ་དུ་དོན་ལ་རངས་པར་གྱུར་པ་ཡིན་ནོ། ད་རེས་གཙོ་བོ་དེ་སངས་རྒྱས་ཀྱི་རྣམ་པར་མི་རྟོག་ཟེར་བ་དེ། ཐེག་པ་གསུམ་ཟེར་བ་དེ་ཡང་ཐེག་པ་གསུམ་ལ་གནས་པའི་གང་ཟག་དེ་ཚོ་ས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 ོ་བློའི་ཚོད་ཀྱིས་གནས་ལུགས་ཀྱི་ངོ་བོ་རྟོགས་པ་ལ་ཐག་ཉེ་རིང་དང་སྒྲིབ་པ་ཆེ་ཆུང་ཡོད་པའི་རྒྱུ་མཚན་གྱིས་ནི་སངས་རྒྱས་རྟོགས་མ་རྟོགས་ལབ་ཀྱི་ཡོད་རེད་མ་གཏོགས། གནས་ལུགས་ཀྱི་སངས་རྒྱས་ཀྱི་ངོ་བོ་ལ་ཁྱད་པར་ཡོད་པའི་རྒྱུ་མཚན་མ་རེད་བ། དེ་རེད། ལར་སངས་རྒྱས་ཀྱིས་ཆོས་གང་གསུངས་པ་ནི་ཐ་མལ་པ་དག་གི་ཆེད་དུ་ཡིན་པ་ལས་སངས་རྒྱས་རང་ཉིད་ཀྱི་ཆེད་དུ་མ་ཡིན་པས་ན། དོན་འདི་ལ་ཡིད་ཆེས་བྱེད་མི་འདོད་ཕན་ཆད་དེ་ལྟ་བུའི་ཆོས་ཀྱི་གྲལ་དུ་སྡོད་པ་ལས་ཁྱིམ་དུ་སོང་ན་འོས་པ་ཡིན་ཏེ། དེ་ནི་བ་ལང་དཀར་པོ་ཤིང་རྟ་ལ་འདུག་བཞིན་པ་མི་ཤེས་པར་སྒོའི་ཕྱི་རོལ་དུ་ཤིང་རྟ་གསུམ་འཚོལ་བ་ཡིན་ནོ་གསུངས། ད་ལྟ་ར་དང་ནི་དེ་གི་རི་དྭགས་དང་དེ་གི་ག་རེ་རེད། གླང་དང་། ར་དང་རི་དྭགས་ཀྱི་ཤིང་རྟ་དེ། གླང་ལ་གཉིས་ཡོད་རེད། ད་དེ་བ་ལང་དཀར་པོའི་ཤིང་རྟ་ཟེར་བ་དེ་གླང་ཁྱད་པར་བ་འགྲོ་བ་ཁྱུ་མཆོག་འདྲ་བོ་དེ་འདྲ་རེད་བ། དེ་འདྲ་ཡིན་དུས་དེ་ནི་ཤིང་རྟ་གསུམ་འཚོལ་བ་ཡིན་ནོ། ཚུལ་འདི་མདོ་སྡེ་ལས་ཇི་ལྟར་གསལ་བར་བཤད་པའི་དོན་ཁྱོད་ལ་བཤད་དེ། དེ་ཡང་མདོ་སྡེ་པདྨ་དཀར་པོ་ལས་ཟེར། ད་དེ་རེད། སངས་རྒྱས་ཀྱི་ཐེག་པ་ཁོ་ན་ལས་གཞན་དུ་གྱུར། སངས་རྒྱས་ཐེག་པ་མཆོག་འདི་བཙལ་བར་བགྱི་ཟེར་བ་འདི། འདི་གི་ཐེག་ཆེན་ལ་ཡང་སངས་རྒྱས་ཀྱི་ཐེག་པ་ཟེར་བ་ཞིག་སྒང་ལ་ཡོད་རེད། དེ་གལ་ཆེན་པོ་རེད། དེ་སྤྱིར་བཏང་གི་ང་ཚོ་ཐེག་པ་གསུམ་དང་དགུ་ལ་སོགས་པ་བཤད་ཡོང་དུས་ད་ག་རེ་ཡིན་ན་བསམ། སྤྱིར་བཏང་གི་ཇི་སྲིད་འདུ་ཤེས་ཡོད་ཀྱི་བར་ཐེག་པའི་མཐའ་ལ་ཐུག་པ་མེད་གསུངས་དེ་གི་དེ་ལང་ཀར་གཤེགས་པའི་ནང་ལ་གསུངས་ཡོད་པ་རེད། གསུངས་རྟག་པ་དྲངས་ཀྱི་ཡོད་པ་དེ་འདྲ་ཡིན་དུས། ཐེག་པ་ཟེར་བ་དེ་དཔེ་མང་པོ་ཡོད་ཆོག་པ་རེད། གང་ཟག་གི་བློའི་རིམ་པ་ཐ་དད་པ་ལ་བརྟེན་པའི་ཐབས་ཤེས་ཐབས་ཀྱི་ཐེག་པ་བསམ་གྱིས་མི་ཁྱབ་པ་ཡོད་དུས་ནི་དེ་རེད། ཡིན་ན་ཡང་གཉིས་དང་གསུམ་དང་ཐབས་ལ་མཁས་པ་གྲངས་མེད་པ་དང་རྒྱུ་རྐྱེན་སྣ་ཚོགས་པ་དང་དཔེ་དང་ཚིག་ཏུ་བརྗོད་པ་མཐའ་དག་ཀྱང་རེད། ད་དེ་གི་དེ་ལམ་སྟེགས་ཀྱི་ཐེག་པ་ཟེར་བ་ཞིག་ཡོད་པ། མདོ་གསུམ་རྣམ་ངེས་ནང་ན་དེ་འདྲ་བོ། ལམ་སྟེགས་ཀྱི་ཐེག་པ་དེ་ཚོ་ཚང་མ་ད་སངས་རྒྱས་ཀྱི་ཐེག་པ་འབའ་ཞིག་གི་སླད་དུ་ཡིན་ནོ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་ཚུལ་ཟེར་བ་ཞིག་ཡོད་རེད་ཡ། དེ་སྙིང་རྗེ་ཆེན་པོ་པདྨ་དཀར་པོ་དེ་མཐར་ཐུག་ཐེག་གཅིག་ཏུ་སྒྲུབ་པའི་རིགས་པ་གསུང་གི་ཡོད་པ། དེ་ཡོངས་གྲགས་རེད། སྤྱིར་བཏང་གི་ང་ཚོའི་བོད་ཀྱི་དཔེ་ཆ་བ་ལ་ཡང་ཡོངས་གྲགས་རེད། མདོ་པདྨ་དཀར་པོ་ལེའུ་གསུམ་པར་འདི་གི་ཁུངས་ལུང་ཟིག་ཞེས་པའི་བོད་འགྱུར་གྱི་ཚིག་དངོས་དེ་ག་རེ་རེད་ཟེར་ན། རྒྱུ་དང་གཞི་དང་དཔེ་དང་དམིགས་པ་དང་ངེས་པའི་ཚིག་དང་ཐབས་མཁས་པ་སྣ་ཚོགས་ཀྱིས་བཅུད་དུ་མི་འགྱུར་བའི་སངས་རྒྱས་བྱུང་བ་ཐམས་ཅད་ཀྱང་ཤཱ་རིའི་བུ་ཐེག་པ་གཅིག་ལས་བརྩམས་ནས་སེམས་ཅན་རྣམས་ལ་ཆོས་སྟོན་ཏེ། དེ་ཡང་སངས་རྒྱས་ཀྱི་ཐེག་པ་ཐམས་ཅད་མཁྱེན་པ་ཉིད་ཀྱི་མཐར་ཐུག་པ་སྟེ་ཟེར་དེ་རེད། སངས་རྒྱས་ཀྱི་ཐེག་པ་ལ་མཐར་ཐུག་པ་རེད། དེ་ཡང་དང་པོ་དུས་ཀྱི་དབང་དུ་བྱས་ཏེ་ཤིང་རྟ་གསུམ་དུ་བསྟན་པ་ནི་རྫུན་པ་རེད་ཟེར། ད་དེ་གི་ཐེག་པ་འདི་མཐར་མ་ཐུག་པ་དེ་གི་དེ་གང་དྲང་དོན་རེད། དེར་ངེས་པའི་དོན་སྟོན་པའི་སྐབས་ཀྱི་དབང་དུ་བྱས་ཏེ་ཐེག་པ་གཅིག་ཏུ་སྨྲ་བ་དེ་བདེན་པ་རེད་ཟེར། ད་སེམས་ཙམ་པ་ལ་སོགས་ཐེག་པ་གསུམ་དུ་འདོད་པ་དང་། མཐར་ཐུག་ཐེག་གསུམ་དུ་འདོད་པ་དང་། ང་ཚོ་ད་དབུ་མ་བ་དང་མཐར་ཐུག་ཐེག་གཅིག་ཏུ་འདོད་པ་ཟེར་བ་ཞིག་ཡོད། དེ་གང་ཕྱིར་འདི་ན་དེ་ཉིད་ཤེས་ལས། དྲི་མ་མཐའ་དག་སེལ་བ་ནི། ལྷུར་གྱིས་རྒྱ་མེད་ཆོས་རྣམས་དེ་ཉིད། རྣལ་འབྱོར་ཡིད་ལའང་དེ་མེད་དེ་མེད་ཀྱང་། དེ་ཡི་ཕྱིར་ན། ད་ག་རེ་ཟེར། མདོར་ན་དེ་ཡི་ཕྱིར་ན་ཁྱོད་ཀྱིས་འགྲོ་ལ་ཐེག་པ་མི་མཉམ་དབྱེར་མེད་བསྟན་ཟེར། དབུ་མ་འཇུག་པ་གི་འདི་དགོངས་པ་དེ་ག་རང་བཀྲལ་གི་ཡོད་རེད། དེ་འདྲ་ཡིན། དེ་ཡི་ཕྱིར་ན་ཁྱོད་ཀྱིས་འགྲོ་ལ་ཐེག་པ་མི་མཉམ་དབྱེར་མེད་བསྟན་ཟེར་བ་མཐར་ཐུག་གི་ཐེག་པ་གཅིག་ཏུ་འགྲོ། དེ་བཞིན་དུ་ནི་ད་ཅིག་དེ་ཉོན་མོངས་སྤངས་པས་གྲོལ་ན་ནི། དེ་མ་ཐག་ཏུ་དེར་འགྱུར་ཞིང་། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན་ལ་སོགས་པའི་སྒོ་ནས་དེ་ནི་མཐར་ཐུག་དེ་གི་རྟོགས་པ། མཐར་ཐུག་རྫོགས་མ་རྫོགས་ཀྱི་ཐོག་ནས་ཐེག་པ་གཅིག་ཏུ་སྟོན་པ་ཞིག་རྒྱལ་སྲས་ཞི་བ་ལྷས་ཤེས་རབ་ལེའུའི་ནང་གསུང་གི་ཡོད་རེད། རྟོགས་པ་གཅིག་པ་ཡིན་པ་དང་སྤངས་པ་གཅིག་པ་དང་རྟོགས་པ་དང་སྤངས་རྟོགས་ཀྱི་རྫོགས་ཚུལ་མ་འདྲ་བ་དང་རེད། སྤངས་པ་རེད་བ། ད་དེ་རྟོགས་པ་དེ་ད་ལྟ་དབུ་མ་འཇུག་པའི་ཚིག་གི་ནང་། དེའི་ཕྱིར་འདིར་ཁྱོད་ལ་རྫུན་པ་དོར་ནས་གནས་ལུགས་ལ་སྐྱབས་སུ་འགྲོ་བའི་ཚུལ་ཁོ་ན་སྟོན་པར་བྱེད་དེ། དེ་ལྟར་གནས་ལུགས་ལ་སྐྱབས་སུ་སོང་བ་མཐར་གནས་ལུགས་ཉིད་ཀྱི་མིང་ཡང་མི་དམིགས་པ་ཡིན་ནོ། དེ་ཡང་དཔེར་ན་ནོར་བུ་རིན་པོ་ཆེ་ཐམས་ཅད་ཁྱོད་ལ་དབང་བར་ཤེས་པ་ན། དེ་ནི་ཁྱོད་ཀྱིས་ལོངས་སུ་སྤྱད་པ་དབུལ་བ་ལས། འདི་ནི་ཕའི་རྣམ་ཤེས་ཀྱང་བསམ་པར་མི་བྱ། འདི་ནི་མིའི་བུའི་རྣམ་ཤེས་ཀྱང་བསམ་པར་མི་བྱ། འདི་ཉིད་ཀྱི་བྱེད་ལས་གང་ཡིན་ཞེས་ཀྱང་བསམ་པར་མི་བྱ་བ་ཟེར། ད་དེ་དོན་དམ་དེ་ལག་པའི་མཐིལ་ན་ཡོད་ཚར་དུས་དེ་ནི་གང་བྱུང་མང་བྱུང་མང་པོ་བསམ་བློ་བཏང་དགོས་མ་རེད། དེ་ལྟ་བུ་དེ་ལ་དམ་པའི་གང་ལྟར་ཡང་དེའི་སྐབས་སུ་ད་ཅིག་གང་ཟག་གི་འཆིང་བ་མང་པོ་ཞིག་ལ་བསམ་བློ་བཏང་དགོས་མ་རེད་ཟེར། དེ་ཚིག་གི་སྦུན་པ་ལ་དེ་གི་ཡང་ལྟ་ན་འགྲིག་གི་མ་རེད་ཟེར། དེ་ད་དེ་ནོར་བུ་རིན་པོ་ཆེ་ལག་པ་ཡོད་དེ་ཀོ་ཡོད་རེད་མ་གཏོགས། དེ་ནི་ད་དེ་ག་རེ་ཡིན་ན་མིན་ན་ཟེར་མང་པོ་ཞིག་དགོས་མ་རེད་ཟེར་བ་དེ་སྤྲོས་པ་ལ་དེ་གི་དེ་ཞེན་མ་འདུག་གསུང་གི་ཡོད། དེ་ལྟ་བུ་དེ་ལ་དེ་ལྟ་བུ་སྤྲོས་པ་ལ་མ་ཞེན་པར་གནས་ལུགས་འབའ་ཞིག་རྩལ་དུ་འདོན་པ་དང་གནས་ལུགས་འབའ་ཞིག་གི་ལྷུར་ལེན་པ་ཡིན་ན། དེ་དམ་པའི་ཆོས་པདྨ་དཀར་པོ་འཛིན་པ་ཟེར་བ་དེ་ང་ཚོ་ད་མདོར་བསྡུས་གང་ཡིན་ན་འཆིང་བ་དང་སྡོམ་པ་དང་ལོག་པ་དང་འཛིན་པ་དང་ཟེར་བ་ཅིག་དེ་འཛིན་སྟངས་དངོས་གནས་དེ་དེ་རེད་ཟེར། བསྐལ་པ་ཐོག་མ་མེད་ནས་ཐ་མ་ལ་ཐུག་གི་བར་དུ་མདོ་སྡེ་འདི་ལག་ནས་མི་གཏོང་བ་ཡིན། དེ་ལྟ་བུ་དེ་ད་ཁོ་རང་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ཡང་མདོ་སྡེ་འདི་རང་གི་སེམས་ནང་དབྱེར་མེད་དུ་བསྲེས་ཚར་བ། ཉིན་མཚན་ཀུན་ཏུ་མདོ་སྡེའི་དོན་བསམ་པ་དང་མ་བྲལ་བ་ཡིན་ནོ་ཞེས་གསུངས་སོ། དེའི་ཚེ། ཆོས་འཆད་ལ་ངེས་ཤེས་ཆེན་པོ་སྐྱེས་ཤིང་། དགའ་ཞིང་མགུ་ལ་ཡི་རངས་ནས་ཚིགས་སུ་བཅད་པའི་བསྟོད་པ་ཕུལ་བ། པདྨ་དཀར་པོ་3000་བཀླགས་ན་ཡང་། ཚིག་བཞིའི་ཚིག་འབྲུ་གཅིག་གིས་རྨེག་མེད་བཅོམ་ཟེར། ད་ང་ཚོ་ངས་ཚར་3000་བཀླགས་ཡིན། ད་དེ་རིང་ཚིག་བཞི་ཟེར་བ་དེ་ད་ལྟ་སློབ་དཔོན་གྱི་གདན་ས་གི་མིང་དང་འབྲེལ་ཡོད་པའི་ཐོག་ནས་ད་ཚིག་བཞི་ཟེར་བ་དེ་དཔེ་ནི་ལབ་ཀྱི་ཡོད་རེད། སྐབས་དེ་ལ་དཔེ་ནི་ཁྱེད་ཀྱི་སྐད་ཆ་ཚིག་སྐད་གཅིག་གིས་ངས་ང་ཚོ་གི་ཚང་མ་དེ་ཕར་ཅིག་ནུས་མེད་འདྲ་བོ་བཟོ་སོང་ལ། སངས་རྒྱས་བྱོན་པའི་སྐུ་དོན་མི་ཤེས་ན། ཡུན་དུས་རིང་བསགས་པའི་ངལ་བ་ཇི་ལྟར་ཞི། ལུག་དང་ཤ་བ་བ་ལང་ཤིང་རྟ་གསུམ། ཐོག་མཐའ་བར་གྱི་ཐབས་མཁས་ལམ་འདི་དང་། སྲིད་པ་མེ་ཡི་ཁྱིམ་ན་གནས་བཞིན་དུ། གདོད་ནས་ཆོས་བསྒྱུར་ཡིན་པ་སུས་ཤེས་སམ་ཟེར། ད་དེ་མངོན་རྟོགས་ཆེན་པོ་རེད། ག་རེ་ཟེར། སྲིད་པ་མེ་ཡི་ཁྱིམ་ན་གནས་བཞིན་དུ་ཡང་། མེ་ཡི་ཁྱིམ་དེ་ཤིན་ཏུ་བཟོད་པར་དཀའ་བའི་མེ་ཡི་ཁྱིམ་ན་ཡང་ཆོས་ཀྱི་རྒྱལ་པོ་ཡང་ཡིན་པ། ད་དེ་ཤིན་ཏུ་བཟོད་པར་དཀའ་བའི་དེ་མེ་ཡི་ཁྱིམ་ལྟ་བུའི་སྲིད་པ་དེ་ཉིད་སངས་རྒྱས་ཀྱི་ཞིང་ཡིན་པ། ད་སེམས་ཅན་གྱི་ཞིང་ནི་སངས་རྒྱས་ཀྱི་ཞིང་ངོ་ཟེར། ད་ལྟ་དྲི་མེད་གྲགས་པའི་གཏམ་གྱི་མདོ་ལང་གཤེགས་ཀྱི་སྐབས་སུ་ཡང་དེ་ད་ག་རང་གསུང་གི་ཡོད་དེ། དེ་རེད། སྲིད་པ་མེ་ཡི་ཁྱིམ་ན་གནས་བཞིན་དུ། དེ་ནི་གདོད་ནས་ཆོས་བསྒྱུར་ཡིན་པ་དེ་སུས་ཤེས་རེད། སུས་ཤེས་སོ་ཟེར། དེ་ནས་སློབ་དཔོན་གྱིས་དེ་རང་ནས་ཁྱོད་ཀྱི་མིང་ལ་བཙུན་པ་མདོ་ཀློག་ཅེས་བཏགས་པ་ཡིན་ནོ་གསུངས་ཏེ། དེ་ནས་ད་རེད། ད་དེ་མིང་ཡག་པོ་འདུག་བ། ད་བཙུན་པ་ཁྱོད་རང་གི་མིང་ལ་མདོ་ཀློག་ཟེར་དགོས་རེད་ཟེར། ད་དེ་རང་ནས་བཟུང་ནས་མདོ་ཀློག་དགོས་མ་རེད་ཟེར་འོང་མི་འདུག་བ། རྦད་དེ་དེ་ལས་ལྡོག་ནས། ང་ཚོས་ལོ་3000་ལ་བཀླག་ཡ་དེ་གོ་ཞེ་དྲག་ཆོད་ཡོད་མ་རེད་དེ། ད་ཡང་བསྐྱར་གནས་ལུགས་རྟོགས་བཞིན་དུ་ཡང་ནི་མདོ་དེ་བཀླག་དགོས་ཡོད་ཙང་མདོ་ཀློག་ཟེར་མིང་བཏགས། དེ་ནས་བཙུན་པ་ཆོས་སྐྱབས་ཀྱིས་དུས་དེ་ནས་བཟུང་སྟེ་མཆོག་ཏུ་ཟབ་པའི་གདམས་ངག་ཁོང་དུ་ཆུད་ན་ཡང་མདོ་སྡེའི་ཁ་ཏོན་དུ་བྱ་བའང་རྒྱུན་མ་ཆད་པར་མཛད་པ་ཡིན་ནོ། ད་དེ་ཁོ་རང་བདེན་གཉིས་ཟུང་འཇུག་གི་ཉམས་ལེན་དེ་ལྟ་བུའི་ཅིག་དེ་གི་དེ་ཀུན་རྫོབ་དང་བསོད་ནམས་ཀྱི་ཚོགས་ལ་ཡང་སྐུར་བ་མ་བཏབ། དོན་དམ་གནས་ལུགས་ཡང་ཡལ་བར་མ་དོར། ཧ་ཅང་གི་དེ་གི་དེ་ཚོགས་གཉིས་ཟུང་འཇུག་གི་ཉམས་ལེན་གནང་སྟངས་ཅིག་རེད་འདུག་ག། འོ་ད་དེ་འདྲ་ཡིན་དུས་ང་ཚོ་གི་བསམ་གཏན་པ་ཟེར་བ་དེ་ཡིན་ཅིག་ང་ཚོ་དེ་ལ་མང་པོ་ཞིག་གོ་ནོར་མང་པོ་ཡོད་རེད། ད་ཡིན་ན་དངོས་གནས་དེ་ག་རེ་ཡིན་པ་དེ་ཤེས་སོང་བ་ཡིན་ན་ཁོ་ནང་པ་ཞིག་དང་སངས་རྒྱས་རྗེས་འཇུག་ཞིག་ཡིན་པའི་ཆ་ནས་ནི་སོ་སོ་ལ་ཁེ་བཟང་མེད་ན་གྱོང་ཅིག་ཡོད་ས་མ་རེད་བ། འོ་ད་དེ་རིང་དེ་འདྲ་བཞག་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།